ད་རྣམ་པ་ཚང་མ་ལ་ངའི་ཆོས་ཉིད་གསན་མཁན་གྱི་ཚང་མ་ལ་འཚམས་འདྲི་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་བརྙན་ཐུང་ཐུང་ཐུང་ཞིག་བཟོ་ཡིན། དེ་ག་རེ་སྐོར་ཡིན་ཟེར་ན། ད་དགེ་ལེགས་སྦྱོར་དྲུག་ད་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ་ར་སྟོད་དང་བཅས་པ་ནས་ཕབ་པའི་ད་དགེ་ལེགས་སྦྱོར་དྲུག་ལ་ད་སྐད་གྲགས་ཆེན་པོ་འདི་ད་འགོ་བཙུགས་ཚར་བ་རེད། འདི་དེ་རིང་ད་འབྲས་སྤུངས་བླ་སྤྱི་ལ་ཡ་ལྷ་རམས་དང་པོ་དང་ལྷ་རམས་གཉིས་པ་གཉིས་ད་ཚོགས་དང་། ཨ་ནི་ཚོགས་བྱས། སྐྱབས་རྗེ་མཁན་རིན་པོ་ཆེའི་བཀའ་སློབ་དང་། དེ་ནང་བཞིན་ད་རྒྱལ་སྤྱི་དགའ་ལྡན་ལྷན་ཚོགས་ཀྱི་ད་དྲུང་ཆེ་རྣམ་པས་ཀྱི་ད་དགེ་ལེགས་སྦྱོར་དྲུག་ངོ་སྤྲོད་དང་དེ་གནང་ཡོད་རེད། ད་འདི་བྱས། ད་དེ་རིང་དམིགས་བསལ་ཚོར་སྣང་ག་འདྲ་འདུག་ལབ་ན། ད་སྤྱིར་བཏང་ང་དགེ་ལེགས་སྦྱོར་དྲུག་ལོ་4་ལ་ཕྱིན་པ་རེད། ད་བཀའ་རམས་དང་པོ། བཀའ་རམས་གཉིས་པ། སློབ་དཔོན་དང་པོ། སློབ་དཔོན་གཉིས་པ། ད་དེ་ཕྱིན་ཟིན་པ་རེད། ད་དམིགས་བསལ་ད་ལྟ་ཚོར་བ་མ་འདྲ་བ་ག་རེ་ཡོད་རེད་ཟེར་ན། ད་ལྷ་རམས་དང་པོ་དང་གཉིས་པ་ལ་བྲིས་རྒྱུགས་དེ་གཞུང་བཀའ་པོད་ལྔ་གི་བྲིས་རྒྱུགས་དེ་ཡོད་མ་རེད་བ། ཨ་ནི་ཡང་སྦྱོར་དྲུག་དེ་ལས་སླ་ཞེ་པོ་ཅིག་ཕྱིན་བསྡད་ཡོད་རེད། གཅིག་ནི། ཡིན་ན་ཡང་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་ན། སྦྱོར་དྲུག་དེ་བྲིས་རྒྱུགས་ཡོད་མ་རེད་དེ། བཤད་རྒྱུགས། ད་གཞུང་གི་དོན་དག་དེ་མ་ད་འགྲེལ་བཤད་རྒྱག་བྱས་ནས་སྐར་མ་15་རིང་ལ་བཤད་དགོས་ཡོད་རེད་བ། ད་འདི་ཡང་གསར་པ་ཅིག་ཡིན་དུས་ད་ག་འདྲའི་འདྲ་བོ་བྱུང་ཡོད་ན་དྲན་ནས་ཚོར་སྣང་ཅིག་སླེབས་ཀྱི་འདུག་ད་འདི་རེད། ད་རྩོད་རྒྱུགས་དེ་ནམ་རྒྱུན་ནང་བཞིན་རེད། བཀའ་རམས་དང་པོ་ནས་བྱས་ནས་ད་ལྟ་བར་དུ་ད་རྩོད་རྒྱུགས་སྤྲད་ནས་ཡོང་བསྡད་རེད་བ། སྐར་མ་15་དེ་ལ། ཡང་སྐར་མ་15་རྩོད་རྒྱུགས་ལ་ད་ཕར་གཅིག་ལ་ལན་རྒྱག་གི་དམ་བཅའ་གི་ཚོད་ཅིག་སོང་། སྐར་མ་15་དེ་མི་གཉིས་ལ་ད་ཕར་ཚུར་སྤྲད་འགྲོ་གི་རེད་བ། ཡིན་ན་ཡང་ད་བཤད་རྒྱུགས་དེ་ད་བཤད་ཡ་ཡོད་ན་མེད་ན་སོ་སོ་གི་མི་གཅིག་རང་གིས་ད་སྐར་མ་15་ལ་བཤད་དགོས་ཡོད་ར། ཡིན་ད་དེ་ག་འདྲའི་འདྲ་བོ་ཆགས་ཡོང་ན་དྲན་ནས་ཚོར་སྣང་ཅིག་སླེབས་འདུག་ཡིན་ན་ཡང་ཞེད་སྣང་སླེབས་མི་འདུག་དེ་བྱས། ད་རྩེད་མོ་དང་སྦྲགས་ཅིག་ཞུ་བ་ཡིན། ད་དེ་ནས་བཤད་རྒྱུགས་དེ་དང་རྩོད་རྒྱུགས་དེ་ཡང་གཞུང་དེ་རྒྱ་གཞུང་རྐྱང་རྐྱང་། ནམ་རྒྱུན་གྲྭ་ཚང་སོ་སོ་ལ་ལྟ་མ་མྱོང་བའི་གཞུང་། ད་རྒྱ་གར་མཁས་པའི་རང་རང་གིས་བརྩམས་བཞག་ཡའི་གཞུང་རྐྱང་རྐྱང་ཡིན་དུས། ཡང་སྔ་མ་དང་མ་འདྲ་བ་གཞུང་རང་བསམ་བློ་བཏང་ན་དཀའ་ལས་ཁག་པོ་དངོས་གནས་ཡོད་བསྡད་པ་ཅིག་རེད། ཡིན་ནའང་ད་གཞུང་གི་དོན་དག་དེ་ད་ཡིག་ཆ་སོ་སོ་གི་མར་སྤྲད་ནས་དོན་དག་དེ་ད་མང་པོ་ཅིག་གོ་མྱོང་ཐོས་མྱོང་ཡོད་འཇོག་ཅིག་ཆགས་དགོས་ར། དེ་ནི་ཙམ་པ་ལ་ད་བྲིས་འགྲོ་གི་རེད་དེ་དྲན་གྱི་འདུག་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་འདྲ་ཅིག་ལག་པ་ལ་འབྱོར་ཡོད་རེད་ཤོག་གུ། ད་འདི་ནང་ལོགས་ལ་རིན་པོ་ཆེ་ད་སོ་སོ་གི་སྡེ་ཚན་གང་ཡིན་མིན། སོ་སོ་བཤད་རྒྱུ་དེ་ག་དུས་འཁེལ་གྱི་ཡིན་མིན། ཨ་ནི་རྩོད་རྒྱུ་དེ་ག་དུས་འཁེལ་གྱི་ཡོད་མེད། ཨ་ནི་གཞུང་ག་རེ་ག་རེ་ཡིན་མིན་འདི་ཚང་མ་རི་མོ་འདི་ནང་ལོགས་ལ་ཡོད་རེད། འདི་ཞུ་ཡ་དེ་བྱས། ཨ་ནི་ད་ལོ་ཡིན་ན་འདི་ལག་ཁྱེར་དེ་བྱས། ངོ་སྤྲོད་ལག་ཁྱེར། སྦྱོར་དྲུག་ལ་ཞུགས་ཆོག་པའི། ད་དེ་ལ་ཡང་སྔ་མ་དང་མ་འདྲ་བ་ག་རེ་འདུག་ལབ་ན། སྔ་མ་རྩ་འཛིན་ཨང་གྲངས་བྱས། དེ་འོག་དེ་ལ་ཡང་གྲལ་རིམ་ཨང་གྲངས་ལབ་ཡ་བྱས་རེད། གྲལ་རིམ་ཨང་གྲངས་དེ་བྲིས་རྒྱུགས་བཏང་པའི་གནས་སྐབས་སུ་གྲལ་ལ་བསྡད་དུས་ད་བསྡད་ས་གི་སོ་སོ་ཧ་གོ་ཡ་བྱས་ཏེ་གྲལ་རིམ་ཨང་གྲངས་དེ་རེད། ད་ད་ལོ་འདི་གྲལ་ལ་བསྡད་མི་དགོས་པ་ཡིན་ཙང་གྲལ་རིམ་ཨང་གྲངས་དེ་མི་འདུག་འོ་དེ་ཞུ་ཡ་ཡིན། ཨ་ནི་ད་ང་དང་ད་ང་ལྟ་བུའི་ད་ད་ལོ་དགེ་ལེགས་སྦྱོར་དྲུག་འགྲོ་མཁན་ཚང་མ་ལ་ལྷག་པར་དུ་ད་ཞེད་སྣང་ཚ་ཤོས་དེ་སློབ་དཔོན་དང་པོ་དང་སློབ་དཔོན་གཉིས་པ། དེ་ནང་བཞིན་བཀའ་རམས་སྐབས་སུ་རེད། ད་ལྷ་རམས་བསླབ་དུས་མང་ཆེ་ཤོས་ཅིག་གིས་སྦྱོར་དྲུག་དེ་ལ་ད་ཞེད་སྣང་ཞེ་དྲག་བྱེད་ཀྱི་མི་འདུག་བ། ཞེད་སྣང་ཉུང་ཉུང་རེད་ཤག་དེ་ནི་ཙམ་པ་ལ་ད་བཀའ་རམས་དང་པོ་གཉིས་པ་རེད། སློབ་དཔོན་དང་པོ་གཉིས་པ་རེད། ད་ལྷ་རམས་དང་པོ་གཉིས་པ་སྦྱོར་དྲུག་ཡོངས་སུ་རྫོགས་པ། ཨ་ནི་ཕུལ་མཁན་རྣམ་པ་ཚང་མ་ལ་སྦྱོར་དྲུག་ལམ་འགྲོ་ཡོང་བ་དང་། ཨ་ནི་སོ་སོ་གི་སྦྱོར་དྲུག་གི་གྲུབ་འབྲས་དེ་བསམ་པ་ནང་བཞིན་ཅིག་གི་ཡོང་ཐུབ་པའི་རེ་བ་དང་སྨོན་ལམ་ཞུ་གི་ཡིན། ཨ་ནི་ངའི་བརྙན་ཐུང་གསན་མཁན་དང་གསན་མཁན་རྣམ་པ་ཚང་མ་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཐེངས་རྗེས་མ་གི་བརྙན་ཐུང་འདི་ནང་མཇལ་ཡོང་། ད་ང་ཡིག་ཚད་འདི་སྤྱི་ཟླ་8་པའི་ཚེས་18་ལ་མ་གཏོགས་ཚར་གི་མེད། ད་དེ་ཙམ་པ་ལ་དེའི་སྔོན་ལ་ད་བརྙན་ཐུང་བཟོ་ཡ་དེ་དཀའ་ལས་ཁག་པོ་ཆགས་ཀྱི་རེད། འོ་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས།